རྣམ་པ་ལྷན་རྒྱས་ཁམས་བཟང་། ང་སུམ་པ་ཕུན་ཚོགས་ཡིན། དེ་རིང་ང་ཚོ་དབྱིན་ཇིའི་སློབ་ཚན་འདི་མུ་མཐུད་ནས་བརྡ་སྤྲོད་ཀྱི་སློབ་ཚན་འགྲོ་ཡ་ཡིན། ང་ཚོ་ཁྲིད་གཞི་དེབ་ཀྱི་མིང་ལ་མེད་ཐབས་མེད་པའི་དབྱིན་སྐད་བརྡ་སྤྲོད་ཟེར་བའང་ཡིན་ན་དབྱིན་ཇིའི་ཐོག་ལ་Essential English Grammar ཟེར་བ་གི་དེབ་འདི་ཆགས་ཀྱི་ཡོད་རེད། ཨ་ནི་ད་བར་དུ་ང་ཚོ་འདི་གི་དེབ་འདི་གི་སློབ་ཚན་ཡུ་ནིཊ་15་བར་དུ་ཕྱིན་ཟིན་པ་རེད། དེ་རིང་ང་ཚོ་ཡུ་ནིཊ་16་དུ་འགྲོ་ཡ་ཡིན། དེ་ནས་ཁ་སང་ཉེ་ཆར་གོང་གི་སློབ་ཚན་འདིའི་ནང་ལ་ང་ཚོ་ཡུ་ནིཊ་15་དེ་ཁྲིད་པ་རེད། ད་འདིའི་ནང་ལ་དབྱིན་ཇིའི་གི་དུས་གསུམ་གྱི་བརྡ་སྤྲོད་འགྲོ་སྟངས་མི་འདྲ་བ། ཨ་ནི་Present Perfect ཟེར་བ་དེ་ང་ཚོ་སློབ་ཚན་དེ་ཁྲིད། ད་དེ་རིང་གི་སློབ་ཚན་དེ་ད་ག་རང་མུ་མཐུད་ནས་Present Perfect འགྲོ་སྟངས་གཉིས་པ་འདྲ་བོ་དེ་འགྲོ་གི་ཡོད། སྤྱིའི་ཆ་ནས་འགྲོ་སྟངས་གཅིག་པ་རེད། ད་ཡིན་ན་ང་ཚོ་དེ་ལ་Present Perfect གཉིས་པ་དེ་ཡིན་ལབ་ནས་འདི་ལ་བྲིས་བཞིན་འདུག་འདི། དེ་ནས་ད་དེ་རིང་ང་ཚོ་སློབ་ཚན་དེ་མ་ཁྲིད་པའི་སྔོན་ལ་ཨ་ནི་ཁ་སང་ཁྲིད་ཟིན་པའི་གི་ཡུ་ནིཊ་15་དེ་ལ་ཨ་ནི་ཕྱིར་དྲན་ཅིག་བྱས་པ་ཡིན་ན་འདི་གི་སློབ་ཚན་དེ་གཉིས་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་རེད། ག་རེ་བྱས་ན་གཉིས་ཀ་བརྡ་སྤྲོད་ཀྱི་ཊེན་སི་འགྲོ་སྟངས་དེ་Present Perfect རང་ཆགས་ཀྱི་ཡོད་རེད། ད་དེ་ལ་ཨ་ནི་ངའི་གི་ཡུ་ཊུབ་གི་དྲ་ཐོག་སྒང་ལ་ཨ་ནི་སློབ་ཚན་ཉན་མཁན་གྱི་སློབ་མ་ཅིག་གིས་དྲི་བ་བཀོད་ཤག་སློབ་མ་ཨ་ནི་བློ་བཟང་དབང་འདུས་ཟེར་བ་ཅིག་ཁོས་ག་རེ་ལབ་ཤག་ཟེར་བ་ཡིན་ན། ཨ་ནི་I have cleaned དང་གཅིག་I cleaned ཟེར་བ་འདི་གཉིས་གཅིག་པ་རེད་པས། ཁོ་གཉིས་ཁྱད་པར་ག་རེ་ཡོད་རེད་ལབ་ཤག་ད་ང་ཚོ་ཁོ་གི་དྲི་བ་བཀོད་བཞག་པའི་གི་བརྒྱུད་པ་དེ་འདི་ལ་བྲིས་ནས་ངས་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན། ད་ཁོང་གི་དབྱིན་ཇིའི་བརྡ་སྤྲོད་ཀྱི་འགྲོ་སྟངས་ག་རེ་རེད། དེ་ལ་བྲིས་པ་ཡིན་ན་I cleaned། ད་clean ཟེར་བ་དེ་ག་རེ། ང་ཚོ་གཙང་མ་བཟོ་བ་ལ་གོ་དགོས་ར། ད་I cleaned ཟེར་བའི་གི་ཚིག་འདི་དང་ཨ་ནི་I have cleaned ཟེར་བའི་གི་དེའི་གི་བརྒྱུད་པ་འདི་གཉིས་ཀྱི་ཁྱད་པར་ནི་ག་རེ་རེད་ལབ་ཤག་ཁོ་གཉིས་གཅིག་པ་རེད་པས་ལབ་ཤག་ད་གང་ལྟར་ཀྱང་ད་ང་ཚོ་འདིའི་གི་བརྒྱུད་པ་འདི་གཉིས་འདྲ་བོ་ཡོད་རེད། ག་རེ་བྱས་ནས་འདྲ་བོ་ཡོད་རེད་ཟེར་བ་ན། འདི་གཉིས་ཀྱི་བརྒྱུད་པ་འདི་གཉིས་ནང་ལ་མི་འདྲ་ས་གཅིག་པུ་ཡོད་པ་དེ་འདི་གཅིག་པུ་ཆགས་ཀྱི་ཡོད་རེད། have ཟེར་བ་དེ། ད་བྱེད་པ་པོ་I དང་we, you, they ཡིན་ན་have ཡོང་གི་རེད་བ། She, he, it ཡིན་པ་ན་has དེ་ཡོང་གི་རེད། གང་ལྟར་ཀྱང་འདི་གཉིས་ཀྱི་ཡོད་མེད་ཀྱི་ཁྱད་པར་གཅིག་པ་རེད་མ་གཏོགས། སྒྲོམ་གཞི་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། བརྡ་སྤྲོད་ཀྱི་ཚིག་གི་གོ་རིམ་འགྲོ་སྟངས་ཅིག་ཡོད་རེད་བ། ཆ་ཚང་། ད་ཡིན་ན་འདི་གཉིས་ཀྱི་མི་འདྲ་ས་ག་རེ་རེད་ཟེར་བ་ཡིན་ན། ཨ་ནི་I cleaned ཟེར་བ། གོང་གི་གཅིག་འདུག་འདི་ག་རེ་རེད། ང་ཚོ་ཁ་སང་གི་སློབ་ཚན་སྔོན་མ་དེ་ཚོ་ནང་ཁྲིད་ཟིན་པ། ད་ག་རེ་རེད། Past Simple ཆགས་ཀྱི་ཡོད། དབྱིན་ཇི་གི་tense Past Simple ཟེར་བ། ད་འདི་ག་རེ་རེད། བྱ་བ་ཅིག་བྱས་ཟིན་པ། དུས་འདས་པ། རྫོགས་པ་ལ་གོ་དགོས། ད་ང་ཚོ་དཔེར་ན་འདིའི་གི་བརྒྱུད་པ་དེ་མར་ཆ་ཚང་བ་རིང་རུ་བཏང་ནས་ཅིག་བཟོ་བ་ཡིན་ན་ག་རེ་བཟོ་ཡ་ཡོད་རེད། I cleaned my room yesterday ལབ་ཆོག་གི་རེད། ད་གལ་ཆེ་ཤོས་དེ་ག་རེ་རེད། ང་ཚོ་འདི་གི་ནང་ལ་yesterday ཟེར་བའི་གི་ཚིག་དེ་ཆགས་དགོས་ཀྱི་རེད། ད་ངས་ང་རང་གི་ཉལ་ཁང་དེ་ག་དུས་གཙང་མ་བཟོས་ཡིན་ཟེར། ཁ་སང་གཙང་མ་བཟོས་ཡིན་ཟེར་བ་དེ། I cleaned my room yesterday. ད་འདི་གི་ནང་ལ་དངོས་སུ་དུས་ཚོད་འདས་པའི་གི་དུས་ཚོད་ཅིག་ཡོད་རེད་བ། དེ་འདི་ནང་ལ་བཤད་ཆོག་གི་རེད། ཏག་ཏག་འདི་ལ། ད་ཡིན་ན་ཡང་I have cleaned my room yesterday ལབ་པ་ཡིན་ན་འགྲིག་གི་ཡོད་མ་རེད། ད་འདི་ག་རེ་ཟེར་བ་ན་འདི་Present Perfect ཟེར་བའི་གི་བརྒྱུད་པ་tense འདི་ག་རེ་རེད་ཟེར་བ་ན། སྤྱིའི་ཆ་ནས་བྱ་བ་ཅིག་བྱས་ཟིན་པ་ཡིན་ནའི་ལ་ཡིན་ན་ཡང་དུས་འདས་པ་ཅིག་ནམ་ཡང་བཤད་ཡ་ཡོད་མ་རེད། ད་ཁོ་གཉིས་ཀྱི་ཁྱད་པར་གཙོ་བོ་འདི་ཆགས་ཀྱི་ཡོད་རེད། དཔེར་ན་ང་བོད་ལ་འགྲོ་མྱོང་འདྲ་བ་ལབ་པ་ཡིན་ན། ང་ཚོ་བོད་སྐད་ནང་ལ་བཤད་ཡོང་དུས་ཙམ་པ་དུས་འདས་པ་ཡིན་པ། མི་དེ་དངོས་སུ་བོད་ལ་ཕྱིན་ཚར་བ་ཅིག་གོ་དགོས་ཀྱི་ཡོད་རེད། ད་དབྱིན་ཇིའི་ནང་ལ་ག་རེ་བཤད་ཀྱི་རེད། དཔེར་ན་I have been to Tibet. ང་བོད་ལ་འགྲོ་མྱོང་ཟེར་བ་རེད། ད་ཡིན་ན་ང་བོད་ལ་ཟླ་ཉིན་ལོ་ཕྱིན་པ་ཡིན་ཟེར་བ་ཡིན་ན། དེ་ནི་Present Perfect གི་tense དེ་བེད་སྤྱོད་གཏོང་ཉན་གི་མ་རེད། I have been to Tibet last year ལབ་ན་ནོར་གི་རེད། ག་རེ་བྱས་ལབ་ན་Present Perfect ཡིན་པ་ཡིན་ན་དུས་ཚོད་འདས་པ་ཅིག་སྟོན་ཡ་ཡོད་མ་རེད། ད་དེ་དུས་སྐབས་སུ་ག་རེ་གཏོང་གི་རེད། ཨ་ནི་Past Simple དང་ནང་ཏག་ཏག་ཡོད་རེད། I went to Tibet last year. ཨ་ནི་ལོ་སྔོན་མ་ང་བོད་ལ་ཕྱིན་ཡིན་ཟེར་བ་དེ་རེད། ད་ང་ཚོ་འདི་དེ་རིང་གི་སློབ་ཚན་འདི་དང་གཅིག་ཁ་སང་གི་སློབ་ཚན་དང་འབྲེལ་གྱི་ག་ལབ་དགོས་ད། བསྐྱར་ཞིབ་བཟོ་འདྲ་བོ་ཅིག་ཆགས་དགོས་ད་དེ་རེད། སྤྱིའི་ཆ་ནས་ང་ཚོ་Present Perfect དང་གཅིག་ཨ་ནི་Past Simple འདི་ནོར་དགོས་ཡ་མང་པོ་ཡོད་རེད། ག་རེ་བྱས་ན་དེ་འདྲ་ཡོད་པ་ལ་བརྟེན་ནས་དེབ་འདི་གི་ཡུ་ནིཊ་20་དེ་ཁོ་རང་གཉིས་ཀྱི་ཁྱད་པར་ག་བ་ཡོད་མེད་དེ་ཏག་ཏག་ཡོད་རེད། ང་ཚོ་འདི་གི་སློབ་ཚན་དེ་རྗེས་མ་སྤྱིར་བཏང་ཡོང་གི་རེད། ད་དེ་ཚོ་གྲ་རྒྱས་པ་འདྲ་བོ་ཅིག་ཡོད་རེད་བ། ང་ཚོ་འདི་ནང་ལ་བལྟས་པ་ན་དེ་ལ་ཏག་ཏག་འདུག་ག་རེ་ཤག I have done present perfect and I did past. ད་བྱས་ཙང་འདི་གཉིས་ཏོག་ཙམ་འདྲ་བོ་ཡོད་རེད། ནོར་དགོས་ཡ་དེ་འདྲ་ཡོད་རེད། ད་ཡིན་ན་ཡང་གཙོ་བོ་དེ་ག་རེ་རེད། ངས་ད་ལྟ་བཤད་པ་ནང་བཞིན་ Present Perfect ཡིན་ན་དུས་ཚོད་དངོས་སུ་བཤད་ཡ་ཡོད་མ་རེད། བྱ་བ་དེ་འདས་ཟིན་པ་ཡིན་ནའི་ལས་དུས་ཚོད་དངོས་སུ་བཤད་ཡ་ཡོད་མ་རེད། ཨ་ནི་present sim ག་རེ་ཟེར་དེ་past simple ཡིན་པ་ཡིན་ན་དུས་ཚོད་དངོས་སུ་བཤད་ཆོག་གོ་རེད། བཤད་ན་ཡང་འགྲིག་གོ་རེད། མ་བཤད་ན་ཡང་འགྲིག་གོ་རེད། དེ་སོ་སོ་གི་གདམ་ག་རེད། ད་present perfect ཡིན་ན་དུས་ཚོད་བཤད་ཡ་ཁོ་རང་ཡོད་མ་རེད། གདམ་ག་ཁོ་རང་ཡོད་མ་རེད། དེ་ལ་དེ་ཆགས་གོ་རེད། དེ་བྱས་དེ་ནས་ད་དེ་རིང་ང་ཚོ་གི་སློབ་ཚན་དེ་འགོ་བཙུགས་པ་ཡིན་ན། དེ་རིང་གི་སློབ་ཚན་དེ་ང་ཚོ་present perfect ཟེར་བ་འདི་གི་ག་རེ་རེད། ཨ་ནི་ཚན་པ་གཉིས་པ་བཟོ་འདྲ་བ་དང་ཆགས་གོ། ད་སྤྱིའི་ཆ་ནས་གཅིག་པ་གཅིག་རྐྱང་tense འགྲོ་སྟངས་ཅིག་ཡོད་རེད་བ། ད་ཡིན་ན་འདིའི་ནང་ལ་ཏོག་ཙམ་ཁོ་རང་ནང་ཚན་འདྲ་བོ་དབྱེ་ནས་ཞིབ་ཏོག་ཙམ་ཚ་བ་འདྲ་བོ་ཁྲིད་ཡ་རེད། ད་དེ་ལ་ཚན་པ་གསུམ་ཆགས་གོ་བ། ང་ཚོ་ABC ལབ་ནས་འདུག་ཚན་པ་རེ་རེ་གི་ནང་ལ་གོང་གི་ང་ཚོ་དེ་ལ་ག་རེ་བྱ། I have just ཟེར་བ་དང་གཅིག་དེ་ནས་I have already ཟེར་བ་དང་གཉིས། དེ་ནས་I haven't yet ཟེར་བ་གི་དུམ་བུ་འདྲ་བོ་གསུམ་དེ་ཁྲིད་ཡ་རེད། ད་ང་ཚོ་ཚན་པ་དང་པོ་A དེ་ལ་ཅིག་བལྟས་པ་ཡིན་ན། དང་པོ་ཚན་པ་A དེའི་ནང་ལ་ག་རེ་བྱ། I have just ཟེར་བ་དེ་རེད། ད་just ཟེར་བ་དེ་ལ་ག་རེ་བྱ། ཁོ་ཚོ་གི་འདི་ལ་འགྲེལ་བཤད་བརྒྱབ་འདུག A short time ago། དུས་ཚོད་ཐུང་ཐུང་ཅིག་གི་གོང་ལ་ཟེར་བ་དེ་ཆགས་གོ། ད་ངས་ཀྱི་གོང་ལ་འགྲེལ་བཤད་ག་རེ་བརྒྱབ་སོང་། Present perfect ཡིན་ན་དུས་ཚོད་རྩ་བ་ཉིད་ནས་བཤད་ཡ་ཡོད་མ་རེད་ལབ་སོང་། ད་ཡིན་ན་ད་ལྟ་འདི་ལ་འགྲེལ་བཤད་འདི་ག་རེ་རེད། A short time ago ཟེར་བ་དེ་གི་འགྲེལ་བཤད་འདི་just ཟེར་བའི་གི་ཚིག་འདི་ལ་འགྲེལ་བཤད་རྒྱག་དགོས་རེད་མ་གཏོགས། ཡིན་ན་ཡང་present perfect ལ་འགྲེལ་བཤད་རྒྱག་དགོས་མ་རེད། ད་དེ་རེད། ད་ང་ཚོ་just ཟེར་བའི་ཚིག་འདི་བོད་སྐད་ཀྱི་ནང་ལ་ར་ང་རང་ཟེར་བ་ཅིག་ལ་དེ་ལ་གོ་ཡ་ཡོད་རེད། ད་ང་རང་གི་རང་གི་དེ་ཆགས་གོ་མ་རེད། ད་དཔེར་ན་ད་ལྟ་རང་ཟེར་བ། ཁ་སང་རང་ཟེར་བ། དེ་ནས་ཅིག་ཡོད་ར། རང་རང་ལ་ཅིག་ནན་བཤད་བྱེད་དེ་ལ་གོ་དགོས་ཏག་ཏག་ད་དེ་རིང་གི་འདིའི་ནང་ལ་ག་རེ་ང་ཚོ་བོད་སྐད་ཀྱི་ནང་ལ་ད་ལྟ་རང་ཟེར་བ་དེ་ལ་གོ་ན་འགྲིག་གོ་རེད། འདི་གི་just ཟེར་བ་ཅིག་འདུག་ད་ལྟ་རང་ལ་གོ་ན་ཏག་ཏག་འདྲ་བོ་ཆགས་གོ་རེད་འདི། ད་ང་ཚོ་འདི་ནས་མར་དཔེ་མཚོན་ཅིག་བལྟས་པ་ཡིན་ན་ཨ་ནི་གསལ་རུ་གསལ་རུ་འགྲོ་གོ་རེད། དེ་ནས་དཔེར་བརྗོད་དང་པོ་དེ་ག་རེ་རེད་ཤག་མི་A དང་B རེད། ད་བོད་སྐད་ནང་བཤད་ཡོད་ན་ང་ཚོ་ཀ་པ་དང་ཁ་པ་བཟོ་འདྲ་ཆགས་ཡོད་ར། ད་ཀ་པ་དེ་གིས་A གི་ག་རེ་དྲི་བ་བཀོད་རེད། Are Laura and Paul here? ཨ་ནི་Laura ཟེར་བའི་གི་བུ་མོ་དེ་དང་Paul ཟེར་བའི་གི་ཕོ་གསར་འདི་གཉིས་འདི་ལ་འདུག་པས། འདི་ལ་སླེབས་སོང་བས་ཟེར་བ་དེ་རེད། ཁོ་ཚོ་འདི་གི་པར་ལ་བལྟས་པ་ཡིན་ན་ང་ཚོ་ག་རེ་རེད་ཤག་ཐུགས་སྤྲོ་འདྲ་བོ་ཅིག་བཏང་གི་ཡོད་པའི་བཟོ་འདྲ་བོ་རེད་འདུག་བྱས་ཙང་ཁོ་གཉིས་སླེབས་སོང་བས་ཟེར་བ་དེ། ད་B གིས་ག་རེ་ལབ་སོང་། Yes, they have just arrived. ཁོ་གཉིས་ད་ལྟ་རང་སླེབས་སོང་ཟེར་བ་དེ་རེད། ད་ལྟ་རང་ལབ་དུས་ཙམ་པ་ལ་སླེབས་མ་ཐག་པ་ཅིག་ལ་གོ་གི། ད་བྱས་ཙང་ཁོ་གཉིས་ད་ལྟ་རང་སླེབས་སོང་ཟེར་བ་དེ་རེད། དེ་ནས་འདི་གི་དཔེར་བརྗོད་གཉིས་པ་དེ་བལྟས་པ་ཡིན་ན་A གིས་དྲི་བ་ག་རེ་བཀོད་ཀྱི་འདུག Are you hungry? ཁྱོད་རང་གྲོད་ཁོག་ལྟོགས་ཀྱི་འདུག་པས་ཟེར་བ་དེ། དེ་ནས་B གིས་ག་རེ་ལབ་སོང་། No, I have just had dinner. ང་ད་ལྟ་རང་དགོང་ཟས་ཟོས་ཚར་ཟིན་ཡིན་ཟེར་བ་དེ་རེད། དེ་ང་ཚོ་དཔེར་བརྗོད་གསུམ་པ་དེ་བལྟས་པ་ཡིན་ན་A གིས་ག་རེ་ལབ་སོང་། Is Tom here? ཊོམ་དེ་ལ་འདུག་པས་ཟེར་བ་དེ། ཊོམ་དེ་ལ་སླེབས་སོང་བས་ཟེར་བ། ཁོ་དེ་ལ་འདུག་པས་ཟེར་བ་དེ་གོ་ཊོམ། ཨ་ནི་B གིས་ག་རེ་ལབ་སོང་། No, I'm afraid he's just gone. ད་he's just gone ཟེར་བ་དེ་ག་རེ་རེད། He has just gone. ཁོ་ད་ལྟ་རང་ཕྱིན་སོང་ཟེར་བ་དེ་རེད། ཊོམ་དེ་ལ་འདུག་པས་ལབ་དུས་ཙམ་པ་ལ་མི་འདུག་ཁོ་ད་ལྟ་རང་ཕྱིན་སོང་ཟེར་བ་དེ་རེད། ད་དེ་ལ་I'm afraid ཟེར་བའི་གི་བཤད་སྟངས་ཡིན་དོ། ད་དེ་དབྱིན་ཇིའི་གི་སྐད་ཆ་བཤད་སྟངས་རང་རེད། ང་ཚོ་བོད་སྐད་ལ་ཅིག་ཚུར་བསྒྱུར་ཡ་དང་དེ་འདྲ་བྱས་ན་ལན་པོ་ཞིག་ཡོད་མ་རེད། གང་ལྟར་ཀྱང་ག་རེ་ཁོ་རང་ཚོ་གི་སྐད་ཆ་བཤད་སྟངས་རང་ཅིག་ཆགས་དགོས་རེད། No, I'm afraid he has just left ཟེར་བ་དེ་རེད་དོ། དེ་ཅི། ད་འདི་གི་པར་གྱི་འོག་ལ་ག་རེ་ཤག They have just arrived. ཁོ་གཉིས་ལ་གོ་རེད། ད་they ལབ་དུས་ཙམ་པ་ལ་ག་རེ་ཤག་འདིའི་མི་འདི་ཁོ་གཉིས་མགྲོན་པོ་ལ་ཡང་འཚམས་འདྲི་ཞུ་མཁན་འདྲ་བོ་རེད་དོ། They have just arrived ཟེར་དུས་ཙམ་པ་ལ་འདི་མི་འདི་གཉིས་ལ་གོ་དགོས་རེད། ཁོ་གཉིས་ད་ལྟ་རང་སླེབས་ཤག་ཟེར་བ་དེ་རེད། སྒོ་ནས་ཡར་འཛུལ་ཚར་ཚར་རེད་འདུག་དེ་ལ་གོ་ཡ་རེད། ད་འདི་ག་རེ་རེད། ང་ཚོ་I have just ཟེར་བ་འདིའི་གི་འགྲོ་སྟངས་དེ་རེད། ད་བྱ་བ་ཅིག་བྱས་ནས་ཞེ་དྲག་འགྲོ་གི་མེད་པ་ཡིན་ན་I have just ཟེར་བ་དེ་བེད་སྤྱོད་བཏང་ན་འགྲིག་གི་རེད། I have just had my dinner. I have just had a shower. ད་ལྟ་རང་གཟུགས་པོ་བཀྲུས་ཡིན་ཟེར་བ་བརྗོད་ར་དེའི་བཟོ་འདྲ། དེ་བྱས་དེ་ནས་ང་ཚོ་འདི་གི་B དེ་ག་རེ་རེད་ཤག I have already ཟེར་བ་དེ་རེད། ད་འདི་already ཟེར་བ་འདི་ག་རེ་རེད། བྱས་ཚར་ཚར་འདས་ཚར་ཚར་ཅིག་ལ་གོ་དགོས། ད་འདི་ནང་ལ་ང་ཚོ་དཔེར་བརྗོད་ཀྱི་ག་རེ་བཤད་ཤག Before you expected, before I expected. སོ་སོ་གི་བསམ་པ་ལས་སྔ་བ་ལ་གོ་དགོས། ད་expected ཟེར་དུས་པ་ལ་གནས་ཚུལ་ཅིག་འདི་དུས་ལ་འབྱུང་གི་རེད་དང་། མི་གཅིག་འདི་དུས་ལ་སླེབས་ཀྱི་རེད་བསམ་པའི་སོ་སོ་གི་ཚོད་དཔག་ཅིག་ཡོད་རེད་བ། སེམས་ནང་ལ་ཨོ་ཁོ་ཆུ་ཚོད་5་པ་ལ་སླེབས་ཀྱི་ཡོད་རེད་བསམ་བསམ་ཡོད་ར། དེ་འདྲའི་གི་བསམ་བློ་ཡོད་པའི་སྐབས་སུ་ ཆུ་ཚོད་5་པ་མ་ཟིན་སྔོན་ལ་4་དང་སྐར་མ་50་དེ་འདྲ་སླེབས་པ་ལ། ཨ་ནི་འདི་གི་བརྒྱུད་པ་འགྲོ་སྟངས་དེ་བེད་སྤྱོད་བཏང་ན་ཏག་ཏག་ཡོད་རེད། ད་ང་ཚོ་འདི་གི་དཔེ་མཚོན་དེ་ཚོ་བལྟས་པ་ནི་གསལ་པོ་ཆགས་ཀྱི་རེད། ཨེ་འདི་གི་ག་རེ་བཤད་ཤག What time are Laura and Paul coming? ཨེ་གི་སྐད་ཆ་དྲི་གི་ཡོད་རེད། བི་ལ་ག་རེ་ལབ་སོང་། ག་དུས་ལོ་ར་དང་ཕོལ་གཉིས་སླེབས་ཀྱི་ཡོད་རེད། ག་དུས་ཡོང་གི་ཡོད་རེད་ཟེར་དེ་རེད། བི་གིས་ག་རེ་བཤད་སོང་། They have already arrived. ཨོ་ཁོ་གཉིས་སླེབས་ཚར་སོང་ད་ཟེར་དེ་རེད། ད་ང་ཚོ་བོད་སྐད་ནང་ནས་བཤད་སྟངས་བྱས་པ་ན་སླེབས་ཚར་སོང་ད་ཟེར་དེ་རེད། ད་འདི་ལབ་དུས་ཙམ་པ་ལ་ག་རེ་རེད། ཨེ་གི་བསམ་མནོ་ནང་ལ་ཨེ་ནི་བསམ་པ་ལ་ཨེ་ནི་ཁོ་གཉིས་ལོ་ར་དང་ཕོལ་གཉིས་སླེབས་སྔ་བ་ལ་དེ་འདྲ་ལ་འདི་འདྲའི་གི་གནས་སྐབས་ལ I have already ཟེར་བ་དེ་བེད་སྤྱོད་བཏང་ན་ཏག་ཏག་ཡོད་རེད། དེ་ང་ཚོ་དཔེ་མཚོན་འོག་མ་དེ་ལ་བལྟས་པ་ཡིན་ན། It's only 9 o'clock. ད་ད་ལྟ་དེ་ལ་only ཟེར་བ་དེ་ག་རེ་རེད། སྤྱིར་བཏང་ང་ཚོ་only ཟེར་བ་དེ་གཅིག་པུ་གཅིག་པུ་ཟེར་བ་དང་དེ་ལ་གོ་ར། ད་ད་ལྟ་ག་རེ་རེད། ད་ལྟ་གཞི་ནས་ཆུ་ཚོད་9་པ་རེད་ཤག་ཟེར་བ་འདྲ་བོ། ཡང་མིན་ན་ཆུ་ཚོད་9་པ་རང་རེད་ཤག་ད་སྔ་པོ་རེད་ཟེར་བ་སྐད་ཆ་རེད། And Anne has already gone to bed. ཆུ་ཚོད་9་པ་རང་རེད་ཤག་ཨེན་ཉལ་ག་འགྲོ་ཚར་འདུག་ལབ་དེ་རེད། བྱས་ཙང་དེ་ལ་ག་རེ། Before I expected. འདི་འདྲའི་ད་སྔ་པོ་ཉལ་གི་རེད་བསམ་བསམ་བྱུང་མ་སོང་ཟེར་རྒྱུ་ར་དེ་གི་བཟོ་འདྲ་ཅིག་ལ་གོ་དགོས་རེད། ད་དེ་ནས་ང་ཚོ་དཔེ་མཚོན་འོག་མ་དེ་ཕྱིན་པ་ཡིན་ན་ཨེ་གིས་ག་རེ་ལབ་གི་འདུག John is, this is Emma ལབ་རེད། ད་ཇོན་ལབ་དུས་ཙམ་པ་ལ་ག་རེ་ཤག་དེ་ལ་སྐད་ཆ་བཤད་མཁན་གྱི་མི་དེ་གཅིག་གིས་ད་དཔེར་ན་ཇེག་བཟོ་འདྲ་ཅིག་གིས་ངོ་སྤྲོད་བྱེད་ཀྱི་འདུག་ཨེ་མ་ལབ་ཡ་དེ་ལ། John, this is Emma. སྤྱིར་བཏང་དེ་ཇོན་ཟེར་བ་གི་དག་ཆ་དེ་ནོར་དེ་ཤག་དེ་ལ། གང་ལྟར་ཀྱང་ག་རེ། John, this is Emma. ཇོན་འདི་ཨེ་མ་རེད་ད་ལབ་གོ། ད་ངོ་སྤྲོད་བྱེད་ཀྱི་རེད། དཔེར་ན་བཀྲ་ཤིས་ཟེར་བ་ཅིག་དང་སྒྲོལ་མ་ཟེར་བ་གཉིས་ལམ་ཁ་ལ་འགྲོ་གི་ཡོད་པ་བྱས། ཨ་ནི་སྒྲོལ་མ་གི་གྲོགས་པོ་དོན་གྲུབ་ཟེར་བ་ཅིག་ཐུག་པ་ཡིན་ན་ཨ་ནི་སྒྲོལ་མ་གིས་བཀྲ་ཤིས་ངོ་སྤྲོད་བྱེད་ཀྱི་རེད་ད། ཨོ་སྒྲོལ་མ་འདི་བཀྲ་ཤིས་རེད་ད་ལབ་གོ་ར། ཚུར་ག་རེ་ལབ་གོ་རེད། Yes, I know. ངས་ཤེས་ཀྱི་ཡོད། We have already met. ང་ཚོ་ཐུག་ཟིན་པ་རེད། སྔོན་མ་ནས་ཐུག་ཟིན་པ་རེད་བཟོ་འདྲ་ཅིག་གོ་དགོས་རེད། དེ་བྱས་ད་ཅིག་མི་གཅིག་གི་བསམ་ཚུལ་དང་ཅིག་སོ་སོ་གི་གནས་ཚུལ་ཅིག་ག་རེ་ཟེར་དགོས་རེད། བྱུང་ཡོད་མ་རེད། ཨ་ནི་སོ་སོ་གི་བསམ་ཚུལ་ལས་གནས་ཚུལ་ཅིག་སྔ་བ་བྱུང་ཡོད་པ་ཡིན་ན་ཨ་ནི་འདི་གི་འགྲོ་སྟངས་དང་བེད་སྤྱོད་བཏང་ན་ཏག་ཏག་ཡོད་རེད། ད་དེ་ལ་དཔེ་མཚོན་ཡག་ཤོས་འདྲ་བོ་དེ་ག་རེ་རེད་ཤག་ང་ཚོ་དེ་ལ། ཕོལ་དང་ལོ་ར་གཉིས་ག་དུས་སླེབས་ཀྱི་རེད་ལབ་དུས་ཙམ་པ་ལ་ཁོ་གཉིས་སླེབས་ཚར་སོང་ཟེར་ཡ་ཡོད་རེད་བ། ད་དེ་འདྲའི་གི་གནས་སྐབས་ལ་ཨ་ནི་འདི་གི་བརྒྱུད་པ་དེ་བཏང་ན་འགྲོ་སྟངས་དེ་བེད་སྤྱོད་བཏང་ན་ཏག་ཏག་ཡོད་རེད། They have already arrived. ཁོ་གཉིས་སླེབས་ཚར་སོང་ཟེར་བ་དེ་རེད། དེ་དེ་རིང་གི་དུམ་མཚམས་གཉིས་པ་དེ་ཆགས་ཀྱི་འདུག་ཨ་ནི་ང་ཚོ་དུམ་མཚམས་གསུམ་པ་དེ་ལ་བལྟས་ན། སི་དེ་ལ། ད་འདི་ལ་ན་ག་རེ་རེད། I have ཨ་ནི་དེ་ལ་ཌོཊ་འདུག་ཌོཊ་དེ་ལ་ད་ཚིག་དེ་བླུགས་བྱ་ཚིག་དེ། ཨ་ནི་yet ཟེར་བ་དེ་རེད། དེ་ནས་དེ་མ་ཡིན་པ་have you ཨ་ནི་དེ་ལ་བྱ་ཚིག་ཅིག་བཞག་ནས་yet ཟེར་བ་དེ་རེད། ད་ཅི་གང་ལྟར་ཀྱང་yet ཟེར་བའི་གི་ཚིག་དེ་ག་རེ་རེད་ཟེར་ན། ད་དུང་ཟེར་བ་དེ་རེད། ང་ཚོ་བོད་སྐད་ཀྱི་ནང་ལ་ད་དུང་ཟེར་བ་ཅིག་ཡོད་རེད་བ། ད་ད་དུང་ཟེར་བ་དེ་ག་རེ་རེད། མང་ཆེ་ཙམ་དགག་སྒྲ་ལ་བེད་སྤྱོད་གཏོང་གི་ཡོད་རེད་བ། བྱས་ཙང་ད་དུང་ཟེར་བ་དེ་དགག་སྒྲ་ལ་བེད་སྤྱོད་གཏོང་ཡ་ཡོད་རེད། དེས་མ་ཚད་ཨ་ནི་དྲི་ཚིག་གི་སྐབས་སུ་བེད་སྤྱོད་གཏོང་ཡ་ཡོད་རེད། དྲི་བ་གི་སྐབས་སུ། ད་yet ཟེར་བའི་གི་དོན་དག་ག་རེ་རེད་ཤག Until now ལབ་འདུག་ད་ལྟ་བར་དུ་ལབ་ཡ། ད་ལྟ་ད་དུང་བཟོ་འདྲ་ཅིག་གོ་དགོས་ར། དེ་ལ་ག་རེ་བྱས་ཤག We use yet in negative sentences and questions. ད་ང་ཚོ་གི་yet ཟེར་བའི་གི་ཚིག་འདི་ཨ་ནི་དགག་སྒྲའི་གི་སྐབས་སུ་དང་གཅིག་ཨ་ནི་དྲི་བའི་གི་སྐབས་སུ་བཀོལ་སྤྱོད་བྱེད་ཀྱི་རེད་ཟེར་བ་དེ་རེད། Yet is usually at the end. ཨ་ནི་yet ཟེར་བའི་ཚིག་འདི་རྒྱུན་དུ་མཐའ་དེ་ལ་བཀོལ་གྱི་རེད་ཟེར་བ་དང་། མཐའ་ལབ་དུས་ཙམ་པ་ལ་ག་རེ་ང་ཚོ་བརྗོད་པ་ཅིག་ཡོད་རེད་བ། ད་sentence ཅིག་དེའི་གི་མཐའ་ལ་ཨ་ནི་yet ཟེར་བ་དང་འགྲིག་གི་རེད་ཟེར་བ་དང་། ད་ང་ཚོ་གི་འདི་གི་དཔེར་བརྗོད་དེ་ཚོ་ལ་བལྟས་པ་ན་ཏག་ཏག་ཡོད་རེད། ད་དང་པོ་འདི་ག་རེ་ཤག Yet in negative sentences. ད་yet དེ་དང་པོ་ག་རེ་ཤག་ང་ཚོ་དགག་ཚིག་སྐབས་སུ་བཀོལ་སྤྱོད་བྱེད་ཡ་རེད་ཤག་ད་འདི་གི་འགྲོ་སྟངས་འདྲ་བོ་དེ་ག་རེ། དང་པོ་དེ་ལ་བྱེད་པ་པོ་བཀོད་དགོས། དཔེར་ན་I འདྲ་བོ་རེད་འདུག་དེའི་རྗེས་ལ་haven't། ད་have not ལབ་ན་ང་ཚོ་དགག་སྒྲ་ཡོད་པའི་སྐབས་སུ་ཡིན་གཅིག་མིན་གཉིས་དགག་སྒྲའི་གི་ཕྲད་ཅིག་དགོས་ར། དེ་ལ་ག་རེ་སླེབས་སོང་། not ཟེར་བ་དེ་སླེབས་སོང་། ད་འདི་ཚོ་ཚང་མ་ངས་གོང་ནས་བྲིས་ཟིན་པ་རེད་བ། དེ་ནས་དེའི་རྗེས་ལ་བྱ་ཚིག་ཅིག་བྲིས་ཡ་རེད། དེ་ནས་མཐའ་དེ་ལ་yet ཟེར་བ་དེ་བྲིས་ཡ་རེད། ད་ང་ཚོ་གི་དཔེ་མཚོན་དེ་ཚོ་ལ་བལྟས་པ་ཡིན་ན་ཨ་ནི་གསལ་པོ་ཆགས་ཀྱི་རེད། ད་ག་རེ་རེད་ཤག་འདི་གི་ཨེ་གི་སྐད་ཆ་བཤད་ཀྱི་འདུག་Are Laura and Paul here? ད་གོང་གི་ང་ཚོ་མི་དེ་གཉིས་ཀྱི་མིང་རང་གཅིག་པ་རེད་འདུག་ཨ་ནི་ལོ་ར་དང་ཕོལ་གཉིས་ འདི་ལ་འདུག་བས། འདི་ལ་སླེབས་སོང་བས་ཟེར་བ། ད་ལྟ་B གི་ལན་ག་རེ་བྱས་ཤག No, they haven't arrived yet. ཁོ་གཉིས་ད་དུང་སླེབས་མ་སོང་ཟེར་བ་དེ་རེད། ད་ང་ཚོ་བོད་སྐད་ཀྱི་ག་རེ་རེད་ཤག་ད་དུང་ཟེར་བའི་གི་ཚིག་འདི་བྲིས་ན་ཏག་ཏག་འདུག་འདིའི་ནང་ལ། They haven't arrived yet. ད་ཁོ་གཉིས་ད་དུང་སླེབས་མ་སོང་ཟེར་བ་འགྱུར་བ་དེ་ལ་དེ་འདྲ་ཏག་ཏག་འདུག་ད་བྱས་ཙང་ནམ་རྒྱུན་ང་ཚོ་བོད་སྐད་ཀྱི་ནང་ལ་ད་དུང་ད་དུང་ཟེར་བའི་ཚིག་འགྲོ་ས་མང་པོ་ཅིག་ཡོད་རེད་བ། དེ་འདྲ་གི་སྐབས་སུ་ཨ་ནི་དེ་རིང་གི་དེ་present perfect ཟེར་དུ་བཀོད་ན་ཏག་ཏག་རེད་དོ། བོད་ལ་ད་དུང་རང་དབང་ཐོབ་ཡོད་མ་རེད་ལབ་ཡིན་ན། Tibet hasn't got freedom yet. དེ་འདྲའི་འདྲ་བོ་བཤད་ན་འགྲིག་གི་རེད། ཁོ་ད་དུང་ཨ་ནི་སློབ་གྲྭ་ནས་མཐར་ཕྱིན་ཡོད་མ་རེད་ལབ་ཡིན་ན། He hasn't graduated yet. ད་བྱས་ཙང་ད་དུང་ད་དུང་ཟེར་བའི་གི་བརྗོད་པ་ག་འདྲའི་ཅིག་ལ་བེད་སྤྱོད་བཏང་ན་འགྲིག་གི་རེད། ང་རང་གི་ནང་ལས་ད་དུང་བྱས་ཚར་མེད་ལབ་ཡིན་ན། I haven't done my homework yet. ག་འདྲ་ཅིག་ལ་བཀོལ་སྤྱོད་བྱས་ན་འགྲིག་གི་རེད། དེ་བཀོལ་སྤྱོད་ཆེན་པོ་འདུག་དེར། ད་འདི་ནང་ལ་འགྲེལ་བཤད་སོགས་འདྲ་ག་རེ་བྱ། But B expected Laura and Paul to arrive soon. ད་འདི་འགྲེལ་བཤད་སོགས་འདྲ་བོ་ཡིན་དོ། བྱས་ཙང་A་གིས་ག་རེ་བྲིས་རེད། ལོ་ར་དང་ཕོལ་གཉིས་སླེབས་སོང་བས་འདི་ལ་འདུག་ཨེ་ལ་དེར་སླེབས་མ་སོང་ཟེར་བ། ད་B་གིས་ག་རེ་ལབ་སོང་། ཁོ་གཉིས་ད་དུང་སླེབས་མ་སོང་ཟེར་བ། ད་དེ་འདྲའི་ལབ་དུས་ཙམ་པ་ལ་ག་རེ། B་གི་སེམས་ལ་ཨ་ནི་ཁོ་གཉིས་མགྱོགས་པོ་སླེབས་ཀྱི་ཡོད་པ་ད་ཅིག་སྒུག་བསྡད་པའི་གི་ཚོར་སྣང་ཅིག་འདུག་དེ་འདྲ་ཡོད་པ་སོང་ཙང་ཨ་ནི་འདི་ལ་ཏག་ཏག་ད་དུང་ལབ་དེ་བཀོལ་སྤྱོད་བྱེད་འདུག་དེ་རེད། དེ་ནི་ང་ཚོ་འདི་གི་དཔེར་བརྗོད་འོག་མ་A་དེ་གིས་ག་རེ་བཤད་ཀྱི་འདུག Does James know that you are going away? ད་འདི་གི་ནང་ལ་going away ཟེར་བ་དེ་ཅིག་བལྟས་པ་ཡིན་ན། Going away ཟེར་དུས་ཙམ་པ་ལ་ས་ཆ་ཅིག་ལ་འགྲོ་བ་ད་འཆམ་འཆམ་བཟོ་འདྲ་ཅིག་སོ་སོ་གི་ནང་དང་ཁ་བྲལ་ནས། ནམ་རྒྱུན་མང་ཆེ་ཟེར་དེ་གུང་སེང་བཟོ་འདྲ་བ་དང་དེ་འདྲའི་ལ་རེད། བྱས་ཙང་ཇེམ་སི་གིས་ཨ་ནི་ཁྱོད་རང་འགྲོ་བཞག་གི་ཡོད་པ་ཧ་གོ་གི་ཡོད་རེད་པས་ལབ་རེད། No ལབ་སོང་། B་གིས་ག་རེ་ལབ་སོང་། I haven't told him yet. ངས་ཁོ་ལ་ད་དུང་ལབ་མེད་ཟེར་བ་དེ་རེད། ད་དེ་ལབ་དུས་ཙམ་པ་ག་རེ་ཤག But B is going to tell him soon. ད་B་གིས་ཇེམ་སི་ལ་མགྱོགས་པོ་ལབ་ཡག་རྩིས་ཡོད་པ་དེ་ཨ་ནི་ཏག་ཏག་ཡོད་རེད་ཟེར་བ་དེ་རེད། དེ་ཆགས་སོང་། ཨ་ནི་ང་ཚོ་འདི་གི་ཟུར་གྱི་པར་རིས་འདི་ལ་བལྟས་པ་ཡིན་ན་པར་རིས་འདི་ག་རེ་རེད་ཤག་གློག་བརྙན་ལྟ་ས་དེ་འདྲ་ཅིག་ལ་ཁོ་ཚོ་གློག་བརྙན་ལྟ་ཡག་དགོས་འདུག་དོ། ག་རེ་རེད་ཤག་ཡིན་ན་ཡང་ང་ཚོ་འཆར་ཤེལ་གྱི་སྒང་ལ་བརྙན་དེ་ད་དུང་འགོ་བཙུགས་མི་འདུག་ད་འདི་གི་རྒྱུ་སེན་ཊེན་སི་ག་རེ་བྲིས་ཤག་འདིའི་ནང་ལ། The film hasn't started yet. གློག་བརྙན་དེ་ད་དུང་འགོ་བཙུགས་མི་འདུག་ལབ། ད་ཡིན་ན་ཡང་མགྱོགས་པོ་འགོ་བཙུགས་ཡོད་པ་དེ་ང་ཚོ་འདི་གི་པར་དེ་ལ་བལྟས་པ་ཡིན་ན་ཧ་གོ་ད་དེ་རེད། དེ་ནས་ང་ཚོ་ད་yet ཟེར་བའི་གི་ཚིག་འདི་དགག་སྒྲ་དང་གཅིག་དྲི་བ་གཉིས་ལ་འགྲོ་གི་རེད་ལབ་སོང་། དེ་ནས་ང་ཚོ་དེ་འདྲ་འོ་དེ་ཨ་ནི་དྲི་བའི་གི་སྐབས་སུ་བསྡད་པ་ཡིན་ན་yet in question ཟེར་བ་དེ་རེད། Yet ཟེར་བ་དེ་དྲི་བ་བཀོད་དུས་ཙམ་པ་ལ་དེ་འདྲའི་བེད་སྤྱོད་གཏང་དགོས་རེད་ཟེར་བ་དེ་རེད། ད་འདི་གི་ང་ཚོ་དྲི་བ་བཀོད་དུས་ཙམ་པ་ལ་ག་རེ་རེད། Helping verb དེ་ཡང་མིན་ན་verb དེ་མདུན་ལ་ཡོང་དགོས་ར་ཡིན་གཅིག་མིན་གཉིས། Have། དེའི་རྗེས་ལ་བྱེད་པ་པོ་you། དེ་ནས་དེ་ལ་བྱ་ཚིག་ག་རེ་བྲིས་ཡ་ན་བྲིས། ཨ་ནི་མཐའ་དེ་ལ་yet ཟེར་བ་དེ་བྲིས་དགོས་ར། ད་མ་བརྗོད་པ་ཅིག་བཟོ་འོང་དུས་ཙམ་པ་ཚིག་གི་གོ་རིམ་ཅིག་དགོས་ར། Word order དེ་རེད། ང་ཚོ་འདི་གི་དཔེ་མཚོན་དེ་ཚོ་ལ་བལྟས་པ་ཡིན་ན། A་གིས་ག་རེ་བཤད་སོང་། Have Laura and Paul arrived yet? ད་ལོ་ར་དང་ཕོལ་གཉིས་ད་དུང་སླེབས་མ་སོང་བས་བཟོ་འདྲ་བོ་ཅིག་ལབ་ནས་ང་ཚོ་བོད་སྐད་ལ་དེ་གི་ད་དུང་ཟེར་བའི་གི་ཚིག་དེ་ཡང་དེ་ལ་བཀོད་ན་འགྲིག་གོ། ཕོལ་དང་ལོ་ར་གཉིས་ད་དུང་སླེབས་མ་སོང་བས་ཟེར་བ་དེ་རེད། No, not yet. མ་སོང་། ད་དུང་སླེབས་མ་སོང་ཟེར་བ། ད་ལྟ་B་གིས་འགྲེལ་བཤད་རྒྱག་གི་འདུག We are still waiting for him. ང་ཚོ་ད་དུང་ཁོ་ཚོ་ལ་སྒུག་བསྡད་ཡོད་ཟེར་བ། ད་འདི་གི་still ལབ་ཡ་དེ་ག་རེ་ཡང་ང་ཚོ་ད་དུང་ཟེར་ཡ་དེ་ལ་གོ་བ་རེད། ཁོ་ཚོ་ད་དུང་སླེབས་མ་སོང་། ཡིན་ན་ཡང་ང་ཚོ་ད་དུང་སྒུག་ནས་བསྡད་ཡོད་ལབ་ཡ་བཟོ་འདྲ་ཅིག་བཞག་གོ། We are still waiting for them. ཁོ་གཉིས་ལ་སྒུག་བསྡད་ཡོད་ཟེར་བ་དེ་རེད། ད་them ཟེར་བ་དེ་ཁོ་ཚོ་ལ་གོ་ཡ་ཡོད་རེད། ཁོ་གཉིས་ལ་གོ་ཡ་རེད། གང་ལྟར་ཀྱང་བོད་སྐད་ནང་ལ་ང་ཚོ་ཁོ་ཚོ་དང་ཁོ་གཉིས་ལབ་དུས་ཙམ་པ་ཏོག་ཙམ་ཁྱད་པར་ཡོད་རེད་བ། ད་དབྱིན་ཇི་གི་ནང་ལ་གོང་གི་བྱེད་པ་པོ་ག་ཚོད་འདུག་ལྟ་ཡ་རེད། Subject འདི་ནང་ལ་subject མི་གཉིས་མ་གཏོགས་མི་འདུག་བ། ད་སུ་རེད་ཤག་ལོ་ར་དང་གཅིག་ཕོལ་གཉིས་རེད། ད་དེ་གཉིས་མ་གཏོགས་མེད་དུས་ཙམ་པ་ལ་འདི་གི་them དེ་ཁོ་ཚོ་ལ་བསྒྱུར་ན་ལན་པོ་མི་འདུག་བྱས་ཙང་དེ་ལ་ག་རེ་ལབ་ཡ་རེད། ཁོ་གཉིས་རང་ལ་གོ་ན་འགྲིག་གོ། ང་ཚོ་ཁོ་གཉིས་ལ་སྒུག་བསྡད་ཡོད་ཟེར་ཡ་དེ་རེད། ང་ཚོ་འདི་གི་དཔེར་བརྗོད་འོག་མ་དེ་ལ་བལྟས་པ་ཡིན་ན་ག་རེ་རེད་ཤག A་གིས་སྐད་ཆ་ག་རེ་དྲིས་སོང་། Has Nicola started her new job yet? ནི་ཁོ་ལ་ཟེར་བ་གི་བུ་མོ་ཅིག་རེད་ད། ད་འདི་གི་མིང་དེ་ བུ་གི་མིང་ལ་ཡོད་རེད་ལ་བུ་མོ་གི་མིང་རེད་འདུག་ད་ནམ་རྒྱུན་ངེད་ཀྱི་གོ་ཚུལ་ལ་བྱས་ན་མང་ཆེ་ས་དེ་ཡི་ག་རེ། བུ་མོ་གི་མིང་བཟོ་འདྲ་ཅིག་ལ་གོ་གི་བུ་གི་མིང་བཟོ་འདྲ། ད་ཡིན་ན་དེ་ལ་བུ་མོ་རེད་འདུག her ལབ་འདུག་གང་ལྟར་ཀྱང་བརྗོད་པ་དེ་ག་རེ་རེད་ཤག Has Nicola started her new job? ནི་ཁོ་ལ་མོ་རང་གི་ལས་ཀ་གསར་པ་དེ་ད་དུང་འགོ་བཙུགས་ཡོད་མ་རེད་བཟོ་འདྲ་ཅིག་ལ་ཕར་བསྒྱུར་ན་འགྲིག་གོ། ད་ང་ཚོ་བོད་སྐད་ཀྱི་ནང་ལ་ད་དུང་ཟེར་བའི་གི་ཚིག་དེ་ཕར་བཀོད་ནས་རེད་བ། ད་འདིའི་ནང་ལ་B གི་ག་རེ་རེད་ཤག No, she starts next week. ཡོད་མ་རེད། མོ་ལས་ཀ་དེ་བདུན་ཕྲག་རྗེས་མ་འགོ་བཙུགས་ཡ་རེད་ཟེར་བ་དེ་རེད། དེ་ནས་མཐའ་མའི་གི་དཔེར་བརྗོད་དེ་ག་རེ་ཤག A གིས་ག་རེ་བཤད་སོང་། This is my new dress. Dress ཟེར་བ་དེ་སོ་སོ་གི་གྱོན་ཆས་རེད། ད་ང་ཚོ་བོད་པ་འདྲ་བོ་ཡིན་པ་ཡིན་ན་ཕྱུ་པ་བཟོ་འདྲ་ཅིག་གོ། ཕྱུ་པ་གསར་པ་བཟོ་འདྲ། ཕྱུ་པ་ད་dress བཟོ་འདྲ་ཅིག་ལབ་ན་འགྲིག་གོ། བྱས་ཙང་འདི་ངའི་གི་གྱོན་ཆས་གསར་པ་ཡིན་ཟེར་བ་དེ་རེད། Oh, it's nice. ཨོ་དཔེ་སྙིང་རྗེ་པོ་འདུག་ཟེར་བ་དེ་རེད། Have you worn it yet? ཁྱོད་རང་ད་དུང་གོན་མེད་པས་བཟོ་འདྲ་ཅིག་ལ་གོ་ན་འགྲིག་ག། ད་ང་ཚོ་ད་དུང་ཟེར་བ་དེ་དེ་ལ་ཏོག་ཙམ་བཙན་པོ་གི་སྒང་ནས་བེད་སྤྱོད་བཏང་ཡོད་བཟོ་འདྲ་ཅིག་འདུག་ཡིན་ན་ད་ད་དུང་ཟེར་བའི་གི་ཚིག་དེ་དེ་ལ་བཀོད་ན་འགྲིག་གོ་རེད། དེ་ཆགས་སོང་། ད་དེ་རིང་གི་སློབ་ཚན་དེ་ག་རེ་རེད། ང་ཚོ་དབྱིན་ཇིའི་གི present perfect ཚན་པ་གཉིས་པ་དེའི་ཁྲིད། ད་འདིའི་གི་ནང་ལ་ང་ཚོ་འགྲོ་སྟངས་འདྲ་བོ་གསུམ་དེ་ཆ་ཚང་འགྲེལ་བཤད་བརྒྱབ་ནས་གསལ་པོ་འདྲ་བོ་ཕལ་ཆེར་གོ་ཡོད་པའི་གི་རེ་བ་ཡོད། དེ་ནི་ད་འདི་དང་འབྲེལ་བའི་གི་present simple གི་དང་འབྲེལ་བའི་གི་ག་རེ་ཟེར་དགོས་རེད། unit གཞན་པ་ལ་ལྟ་ཡ་ཡིན་པ་ན་འདི་གི་ཤོག་གུ་འདི་གི་མཐའ་ལ་ག་རེ་འདུག present perfect unit་15 17ནས་20བར་དུ་བལྟས་པ་ཡིན་ན་ཨ་ནི་ཆ་ཚང་ག་རེ་གི་སྐོར་ལ་རེད། Present perfect ཆ་ཚང་དང་འདི་དང་འབྲེལ་ཡོད་དང་ཅིག་ཐད་ཀར་འབྲེལ་ཡོད་དེ་འདྲ་ལ་གོ་དགོས་རེད། དེ་ནས་ད་word order ལབ་འདུག་ཚིག་གི་གོ་རིམ་སྒྲིག་སྟངས་རེད། བྱེད་པ་པོ། བྱ་ཚིག་བྱ་བའི་ཡུལ། ཨ་ནི་དུས་ཚོད། ད་དེ་རིང་གི་ཚིག་yet ཟེར་བ་འདི་འདྲ་བོ། ཅིག་ཚིག་གི་གོ་རིམ་སྒྲིག་སྟངས་ཅིག་ཡོད་རེད་བ། དེ་འདྲའི་ལྟ་ཡ་ཡིན་པ་ཡིན་ན་ཨ་ནི་unit་94ལ་འདུག་ལབ་སོང་། རྣམ་པ་ཚོ་དེ་འདྲའི་ཅིག་སོ་སོ་ཡང་བརྡ་སྤྲོད་ཀྱི་དཀའ་ངལ་ཡོད་ས་གི་ཚན་པ་ཚན་པ་དེ་འདྲའི་ལ་བལྟས་པ་ཡིན་ན་དེ་འདྲའི་རེད། ད་ད་གིན་ང་ཚོ་བརྗོད་པ་གཅིག་གི་ནང་ལ་still ཟེར་བ་དེ་ཚིག་དེ་སླེབས་སོང་། Still ལབ་དུས་ཙམ་པ་ད་དུང་ཟེར་བ་འདྲ་ཅིག་གོ་གི། Yet ལབ་དུས་ད་དུང་ལ་གོ་གི། བྱས་ཙང་འདི་གསུམ་ད་དུང་already ཟེར་བ་འདིའི་གི་ཚིག་འདི་གསུམ་རང་གི་བེད་སྤྱོད་བཏང་སྟངས་ལྟ་ཡ་ཡིན་པ་ཡིན་ན་ཏོག་ཙམ་འདྲ་བོ་ཡོད་རེད་ཁོ་ཚོ། དེ་ལྟ་ཡ་ཡིན་པ་ཡིན་ན་ཨ་ནི་unit་95ལ་འདུག་ལབ་སོང་། དེ་རེད་ཤག་དེ་ནས་ང་ཚོ་ད་དེ་རིང་གི་སློབ་ཚན་འདི་ཕྱིན་ཚར་བའི་གི་རྗེས་ལ་ད་སློབ་ཚན་འདིའི་གི་ག་རེ་རེད། ང་ཚོ་exercise གཅིག་རང་འགྲོ་ཡ་ཡིན། ད་ང་ཚོ་ནམ་རྒྱུན་གྱི་སློབ་ཚན་འགྲོ་སྟངས་ད་exercise གཅིག་དེ་ང་ཚོ་མཉམ་དུ་འགྲོ་ཡ་བྱེད། ཨ་ནི་གཞན་པ་དེ་ཚོ་སོ་སོ་སློབ་ཕྲུག་སོ་སོ་གི་ཕྱིན་པ་ཡིན་ན་དཔེ་ཕན་གི་རེད། སྤྱིར་བཏང་ག་འདྲ་ཅིག་སྦྱང་བ་ཡིན་ན་སོ་སོ་གི་སྦྱོང་བརྡར་མ་བྱས་ན་སེམས་ལ་བསྡད་གི་མ་རེད་བ། ག་ཚོད་ལས་སླ་བོ་སྟབས་བདེ་བོ་ཡོད་པ་ཡིན་ནའི་ལས་སྦྱོང་བརྡར་བྱེད་ཡ་དང་ཅིག་ཟིན་བྲིས་མ་བྲིས་ཡོད་ན། ཨ་ནི་དེབ་འདི་གི་ཁྱད་ཆོས་ད་ནམ་རྒྱུན་ནས་བཤད་པ་ནང་བཞིན་ཡག་ཤོས་དེ་ག་རེ་རེད་ཟེར་བ་ཡིན་ན། ཨ་ནི་དྲི་བ་དེ་ཚོ་གི་ལན་ཆ་ཚང་དེབ་འདི་གི་རྒྱབ་ལ་ཡོད་རེད། སྟབས་བདེ་བོ་དཔེ་དགེ་རྒན་གཅིག་ལ་ལྟ་དགོས་མ་རེད། སོ་སོ་གིས་ངས་དང་པོ་ཤེས་ཡོད་འདུག་མི་འདུག་ངས་དང་པོ་ཤོག་ངོས་གཡོན་མ་དེ་ལ་སྦྱང་དགོས་རེད་བ། དེ་སྦྱངས་ཚར་བའི་རྗེས་ལ་ཤོག་ངོས་གཡས་པ་འདི་སྒང་ལ་ཨ་ནི་སོ་སོ་གིས་སྦྱོང་བརྡར་བྱེད་ཡ་ཡོད་རེད། ད་སྦྱོང་བརྡར་བྱེད་དུས་ཙམ་པ་འགྲིག་འདུག་མི་འདུག་ཆ་ཚང་དྲི་བ་ཚང་མ་རྒྱབ་ལོགས་ལ་ཡོད་རེད། ད་ཡིན་ན་ནམ་རྒྱུན་ད་ང་ཚོ་བསྐྱར་སྦྱོང་དང་པོ་དེ་ང་ཚོ་མཉམ་དུ་འགྲོ་ཡ་ཅིག་exercises དང་པོ་དེ་དེ་ག་རེ་རེད་ཤག Write a sentence with just for each picture. ད་ག་རེ་རེད་ཤག་དེ་ལ་པར་རིས་ག་ཚོད་འདུག་པར་རིས་བཞི་འདུག་ཨ། པར་རིས་རེ་རེ་ལ་བརྗོད་པ་རེ་རེ་བྲིས་ལབ་སོང་། Write a sentence for each picture with just. བྱས་ཙང་just ཟེར་བའི་གི་ཚིག་འདི་བཀོལ་སྤྱོད་བྱས་ནས་བེད་སྤྱོད་བཏང་ནས་ཟེར་བ་དེ་རེད། ཨ་ནི་པར་རིས་རེ་ལ་བརྗོད་པ་རེ་རེ་བྲིས་ཟེར་བ་དེ་རེད། ད་དང་པོ་དེ་ཁོ་ཚོ་གི་དཔེ་མཚོན་བྲིས་ཚར་འདུག་དེ་ལ་ག་རེ་ཤག་པར་རིས་དང་པོ་དེ་གི་ནང་ལ་ཨ་ནི་མི་འདི་གི་མི་གསུམ་དེ་ཨ་ནི་འདི་གི་བུ་མོ་འདི་གི་ནང་ལ་ཁོ་ཚོ་ཐུག་འགྲོ་ཡིན་ན་ག་རེ་ཡིན་ན་ཡོང་གི་འདུག Hello everybody ལབ་སོང་། ཚང་མ་སྐུ་ཁམས་བཟང་སོང་འདྲ་བོ་ཅིག་རེད་བ། ད་འདིའི་ནང་ལ་བརྗོད་པ་འདི་ལ་ག་རེ་བྲིས་ཤག They have just arrived. ད་འདིའི་ནང་ལ་just ཟེར་བ་དེ་བེད་སྤྱོད་བཏང་འདུག་དེ་ཡིན་གཅིག་མིན་གཅིག་བེད་སྤྱོད་བཏང་ལབ་སོང་། དེ་ནས་གཉིས་པ་དེ་ག་རེ་བྱས། པར་རིས་གཉིས་པ་དེ་གི་ནང་ལ་མི་དེ་སོ་སོ་གི་ཉལ་ཁྲི་ནས་མར་ཐོན་ཚར་ཚར། ད་ཁོ་ལངས་ཚར་ཚར་རེད་འདུག་དེ་ཡིན་པ་ཡིན་ན་ག་རེ་རེད། ད་ང་ཚོ་just ཟེར་བའི་གི་ཚིག་དེ་ཡིན་གཅིག་མིན་གཅིག་བེད་སྤྱོད་བཏང་དགོས་པ་རེད། བྱས་རེད་ག་རེ། He has just, he has just got up. Got up ཟེར་བ་ནི་ཡར་ལངས་པ་རེད། ད་ཁྱེད་ཚོ་ཉལ་ས་ནས་ཡར་ད་ལྟ་རང་ལངས་ཚར་ཤག་ད་ལྟ་རང་ལངས་འདུག་ཟེར་བ། དེ་ནས་པར་རིས་གསུམ་པ་དེ་ག་རེ་རེད་ཤག་ཁོ་ཚོ་གི་སྐད་ཆ་བཤད་དོན་ཕོ་གསར་དེ་ག་རེ་ཤག This is our new car. མོ་ཊ་ང་ཚོ་གི་མོ་ཊ་གསར་པ་དེ་རེད་ཟེར་བ་དེ་རེད། བྱས་ཙང་ཁོ་གཉིས་ཀྱིས་མོ་ཊ་གསར་པ་ཅིག་ད་ལྟ་རང་ཉོས་ཟིན་པ་རེད་འདུག་དེ་ཡིན་པ་ཡིན་ན་ག་རེ་རེད། They have. ད་ have དེ་ཡིན་གྱི་མི་གོ་གོ་ར། ང་ཚོ་དེ་རིང་ present simple ནང་ལ། They have just bought. Bought ལབ་དུས་ཙམ་པ་ག་རེ་ང་ཚོ་ buy གི་འདས་ཚིག་རེད་བ། Buy ལབ་པ་ཡིན་ན་ཨ་ནི་ཉོ་བ་ལ་གོ་བ་རེད། བྱས་ཙང་ཁོ་གཉིས་ཀྱིས་ད་ལྟ་རང་ག་རེ་ཉོས་ཤག་ཟེར། They have just bought a new car ལབ་པ་རེད། ཡིན་གྱི་མི་གོ་གོ་དེ་ལ་མོ་ཊ་ཅིག་ཉོས་ཤག་ཟེར་བ་དེ་ར། ད་ཡིན་ན་ཡང་དེ་ལ་ a ཟེར་བ་དེ་མི་འདུག་ཨ། འདི་གི་ཁོ་གི་སྐད་ཆ་ནང་ལ། This is our new car. བྱས་ཙང་ད་ possessive འདྲ་བོ་ལབ་དགོས་ར། My ཟེར་བ་དང་ཅིག our ཟེར་བ་དང་ཅིག their ལབ་དུས་ཙམ་པ་ལ། དེ་ནི་འདི་གོ་གི་མ་རེད། ང་ཚོ་དེ་ article a, the ལབ་ཡ་ཅིག་ར། དེ་གོ་གི་མ་རེད། དེ་རེད། ད་དེ་ཡང་སེམས་ལ་ཉར་ཡ་གལ་ཆེན་པོ་རེད། དབྱིན་ཇིའི་ལྟ་གྲུབ་འགྲོ་སྟངས་མན་ངག་འདྲ་བོ་ཅིག་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། སོ་སོ་གི་ཟིན་བྲིས་ནང་ལ་མར་བཀོད་པ་ཡིན་ན་དེ་བྱས། དེ་ནས་ང་ཚོ་བཞི་པ། པར་རིས་བཞི་པ་དེ་ནང་ལ་ག་རེ་རེད་ཤག་རྒྱུག་རྩལ་རེད་འདུག་རྒྱུག་ཤར་གློད་ཡ་དེ་རེད་ཤག་མི་འདི་ཚོ་ཚང་མ་རྒྱུག་ཤར་གློད་འདུག་དེ་ནས་འདི་གི་རྒྱུག་ཤར་དེ་ག་རེ་རེད་ཤག་ཚར་བ་རེད་འདུག་འགོ་བཙུགས་པ་རེད། ད་འདི་གི་གོང་གི་ཚིག་དེ་ལ་བལྟས་ན་ཧ་གོ་གི་འདུག Start, start ཟེར་བ་ན་འགོ་བཙུགས་པ་རེད་བ། བྱས་ཙང་ཁོ་ཚོ་གི་རྒྱུག་རྩལ་དེ་གཞི་ནས་འགོ་བཙུགས་ཟིན་པ་རེད་འདུག་ད་ལྟ་རྒྱུག་རྩལ་གློད་ཡ་དེ། ད་ག་རེ་རེད་ཤག་རྒྱུག་རྩལ་གློད་ཡ་ལ་ག་རེ་ལབ་ཀྱི་རེད། Race ལབ་ཀྱི་རེད། ད་བྱས་ཙང་རྒྱུག་རྩལ་དེ་ད་ལྟ་རང་འགོ་བཙུགས་མ་ཐག་པ་རེད་ཤག་ལབ་དགོས་ན་ག་རེ་རེད། The race has, this race has just འགོ་བཙུགས་པ་ལ་ག་རེ་རེད། ང་ཚོ་གོང་ལ་བཤད་ཚར་བ་ཡིན་ན་དེ་ལ་ start ཟེར་བ་དེ། The race has just started. ཨ་ནི་ད་ལྟ་རང་འགོ་བཙུགས་མ་ཐག་པ་རེད་ཤག་ཟེར་བ་དེ་རེད། ད་ལྟད་མོ་ལྟ་མཁན་ཏོག་ཙམ་རྗེས་ལུས་རྒྱབ་བསྡད་མཁན་དེ་འདྲ་ཡིན་པ་ཡིན་ན། རྒྱུག་རྩལ་དེ་ཆ་ཚང་མཐོང་གི་འདུག་དེ་རེད། དེ་རྗེས་དེ་ནས་ང་ཚོ་དེ་རིང་གི་སློབ་ཚན་དེ་འདི་ནས་མཚམས་བཞག་ཡིན། རྣམ་པ་ཚོ་འདི་ལྟ་བུ་ནི་བརྡ་སྤྲོད་སློབ་ཚན་ཉན་དུས་དང་ཅིག་སོ་སོ་ཅིག་ཕན་ཐོགས་པ་འདུག་པ་ཡིན་ན། ཨ་ནི་མུ་མཐུད་ནས་རྗེས་མའི་གི་སློབ་ཚན་དེ་ཚོ་རིམ་པ་བྱས་ནས་ཡོང་གི་རེད། ཨ་ནི་ང་ཚོ་རྗེས་མའི་གི་སློབ་ཚན་དེ་མུ་མཐུད་ནས་ང་ཚོ་ག་རེ་རེད། Present Perfect དེ་འགྲོ་ཡ་རེད། ད་ Present Perfect སྡེ་ཚན་གསུམ་པ་སོང་འགྲོ། ད་ནང་གསེས་ཀྱི་རང་བཤད་དེ་ཡོད་རེད། ད་སྤྱིར་བཏང་གི་བརྡ་སྤྲོད་འགྲོ་སྟངས་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། དེ་བྱས་དེ་ནས་ང་ཚོ་རྗེས་མའི་གི་སློབ་ཚན་ནང་ལ་ཡང་བསྐྱར་མཇལ་ཡོང་།